ཆེ། འདི་ལ་ཡང་ཌེ་ཌི་ཀེ་ཤན་ར་ཡང་རོགས་ཟེར། ཡ་ཁོ་རང་ཡིན་ན་འདི་གཏོང་པ། ཆེད་འཛོམས་was fun. ང་ནེམ་ཡང་འགྲོ་ཤག་ཨེ་ནར་ཇི། Hey guys, welcome back to my YouTube channel and another vlog. ད་དེ་རིང་ང་ཚོ་མུ་བི་ལྟ་འགྲོ་གི་རེད། ང་ཚོ་ཅོ་ཅོ་གཉིས་མཉམ་དུ་ཀོ་ཆི་དང་པོ་དེ་རུ་བྱེད་ཅོ་ཅོ་གཉིས་ཡིན་ཞེས། ཁོ་ཚོའི་བསམ་པ་ལ་ང་བི་ལོག་བཟོ་བར་རྫུན་མ་སྐྱིད་ངེས་ཚ་བོར་སབ་ཁ་ལ་ཉི་མ་དང་པོ་ཉལ་ཚ་དེ་འོ་ར་ཉེ། ད་ད་ལྟ་ཡང་བི་ཌིའོ་100ལི how much ད་ཚང་མ་མིག་སི་ཨབ་རེད། ད་ཧ་ཡ་ཉི་མ་འོ་ཞིག་བི་ལོག་ཉིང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 ་ཨ་དེ་ནང་ལ་མང་པོ་བླུག་འོ་ཉི་ཡེ་ནི་རང་སོ་མིག་ད་ཨིན་ཇོའི་བྱེད། So stay tuned, bye. ད་ང་ཚོ་མུ་བི་ཐི་ཡེ་ཊར་སླེབས་ཡིན། མུ་བི་མོལ་དེ་ཡ་གསར་བ་ཞིག་མོལ་གསར་བ་རེད་ཤག་པེ་སི་ཕིག་མོལ་གྱི་འགྲམ་ལ་རེད་ཤག་མོལ། ཨ་ནི་བོ་ཌི་གཱཌ་གསུམ་གྱི་མཉམ་དུ་སླེབས་ཡོད་ད། ཏིན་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 ཏིན། མུ་བི་ཨིན་ཇི་མུ་བི་ཅིག་འདུག་ང་ཧང་མ་སོ་མིང་ག་རེ་རེད། ཅོ་ཅོ་རྟོག་སྐྱོ། མི་ཤན་ཨིམ་པོ་སི་བལ་ལབ་དེ་མ་ཤག་རྗེས་ལ་ངས་མུ་བི་ག་རེ་ཡིན་འདི་ལ་མིང་ཞིག་བ་ནི། Much, much, much later. ཝེ་ད་ཡོ་ཡ་ང་ཡོ་མུ་བི་ཚར་རེ་མ་ད་བྷི་རེག་ཚར་ཅིབ་ཨིན་ཊར་ཝལ་ཡོ། ཨ་མ་མུ་བི་ཉོ་བ་ལ་ཁ་རེ་འདི་འགྲོ་རེ་ཤག་ཨའིན་སི་ཊའིན་འགྲོ་ད་ཕི་ཛིག་སི་འགྲོ་ད་ཨའི་ཊམ་བོམ་འགྲོ་ཡོ་བཟོས་འགྲོ་མུ་བི་ཨིན་འགྲོ་རེ་ཤག་ཨིན་ཊེ་ཉོབ་སྐྱ་བ་ང་ད་ཡོ་དང་པོ་ནི་འོ་ར་ནེ་ན་དུས་ད་ར་ཚ་བ་འགྲོ་བར་འདོད་ཤོག་པ་ནང་ལོ་ཨེ་སི་ལ་རུ་སུ་རྒྱག་རེད་ད་རུ་སུ་རྒྱག་ནི་ཡ་རུ་གོ་ནི་སུ་རྒྱག་རེད་ཡོ། ཨ་འོ་ཙ་ཀོ་ཇ་ཀེ་ཊི་མཐུག་པོ་ཡིན་ཅི་གྱོན་པ། ཨ་མ་མགོ་ན་ནི་ང་ནི་ཤི་ལ་ཞེས་མུ་བི་ཆུ་ལོ་དོན་ཤེས་ཧའོ་ཡ་ཅོ་ཅོ་ཀོ་ཚང་མ་མུ་བི་ལྟ་དེ་ཤི། ད་བྷི་རེག་ཆ་ཡ་གི་མི་འདུག་མུ་བི་ཨེན་ཊི་རིང་པོ་འདུག་སྐད་ཆ་བཤད་དེ་གི་མུ་བི་ལ་སི་ཊར་ཨེན་ཊི་འགྲོ་ག་འདྲ་ར་ནི་གང་ཤི་8འགྲོ་རེ་ཤོ་སམ་out of 10། 10ནས་8འགྲོ་རག་ཤོ་མུ་བི་ཡག་པོ་ར་སམ་ག་བ་ཨེན་ཊི་ཉོག་པོ་འདུག་རྒྱ་བ། ད་ང་ཆུ་ལོ་ལ་བསྡད་འདུག་ད་དེ་ལ། ཆུ་ལོ་བེད་ཐོན་གོ་སམ་ད་ཡང་ཁོ་ཚོ་མ་སླེབས་ན་ད་ལྟ་བྷི་རེག་ཆགས་ལ་ཡོད་དེར། ད་བྷི་རེག་ཆགས་ཡ་ཆེ་མི་འདུག་ཨ་ཡོ་ད་མུ་བི་ཡ་ཁྱེད་ཚོ་ཡོ་ཨེ་འདྲ་སྐད་བཤད་དེ་དགའ་བོ་ཡོད་ན་ཡོ་ཡ་ཨ་ནི་ཕི་ཛིག་སི་འགྲོ་ད་ཨེ་འདྲ་དགའ་བོ་ཡོད་ན་ད་ག་འགྲོ་རོགས་བྱེད། མུ་བི་ད་མིང་དྲན་པ་ཇི་ཞིག་མུ་བི་འགྲོ་མིང་ཌོག་ཊར་ག་རེ་ཡིན་ཅེ་རེད་ཤག་ད་ངས་རྗེས་ལ་མུ་བི་དེ་མིང་དེ་ལ་བྲིས་ཤག་ང་མིང་མུ་བི་མིང་དྲན་པ་ཇི་འདི་ལ་ད་ང་ཡོ་ཡ་བར་བི་ད་ག་འགྲོ་ད་ད་ཡིན། ཁོ་ཚོ་ང་ལ་ངས་བཙལ་ཅེ་ཁྱོད་བར་བི་ད་ག་རྒྱུག་འགྲོ་ཡ། ཨ་ཡོ་འབྱོར་ཤག་ལ་སེ་ཡ། འདི་ལ་ཡང་ཌེ་ཌི་ཀེ་ཤན་ར་ཡང་རོགས་ཟེར། ད་ཡོ་ཁོ་རང་ཡིན་ན་ད་གཏོང་པ། ཁོ་རང་གི་ཁོ་རང་གི་ངའི་དེ་ལ་ཡིན་རྗེས་མུ་བི་ཡུ་ལེ་ལེ་རེད་ཟེར། ཁོ་རང་གི་ད་སའིན་ཊིསི་ཅ་ལག་ཅིག་དེ་སུ་ལ་ཨའིན་སི་ཊའིན་ཅ་ལག་ཅིག་ཀོན་ཊམ་ཕི་ཛིག་སི་ལ་ད་བྱང་འགྲོ་ཞིག་ད་པུ་ར་འོ་ན་ལ་པུ་ར་བསྟན་སི་ད་ཁོང་ཚོ་ཡ་ཁ་ཅེ་འོ་རང་། ཨེ་འདི་ཉོབ་ཏོ་འདུག་པ་ལ་མ་ད་ལོ་ཅི་ཡ་ལ་མུ་བི་འདི་ང་མ་ན་ཇུས། གུར་ཏུམ་ཏུམ་ཡིན་པ་པུ་ར་ཉན་སི་ད་ཁྱོད། ཨོ་ང་ད་ཞྭ་མོ་ཁུར་མ་ཡིན། ང་གཉིས་ཚོ་རྒྱ་སྟ་ཕོན་གུ་རུ་བྱེད་དེ་ཞུ་ཡ་ཁྱོད་ཚོ་ཕོན་བི་ཌིའོ་སེ་ཨོ་སམ་སྟ་བི་ཌིའོ་སེ་ད་ག་ཚོད་ཡག་པོ་པུ་རུ་ཁོ་ར་བསྟན་ཡོད་རེད་ད། པབ་ལིག་སའུན་ཌི་ཡག་པོ་འདུག་ཡག་པོ་འདུག་སའུན་ཌི་ཨིཕེག་སི་ཡག་པོ་འདུག་ཨོ་ལེ་ད་མ་ད་ལེ་ད་ཧོལ་ལེ་ད་ཌའི་ལོག་འགྲོ་དགོས་ཡོད་ན་གྲུམ་ཡག་གྲུམ་དགོས་ཡོད་ན་འགྲོ་འགྲོ་ཡ་རེད་ད་ཡང་མི་ང་ད་ང་འོ་ར་མ་སྐད་ཆ་མང་ཞུས་འདུག་ར་ཡོད་ཤུ་བྷི་རེག་ལེབ་འདུག་ཡོད་ཤུ་ཆུ་ཚོད་ག་ཚོད་བྱས་བྷི་རེག་ལེབ་སོང་། གཉིས་དང་ཕྱེད་ཀ། གཉིས་དང་ཕྱེད་ཀ་བྱས་བྷི་རེག་ལེབ་སོང་། ཆུ་ཚོད་ཕྱེད་ཀ་ཙམ་ཙམ་བྷི་རེག་ཞིག་སྤྲད་ཞིག་རེད། ཨོ་ང་ད་བྷི་རེག་ཆགས་མ་སོང་སུ་ད་བྲོས་འགྲོ་བསམ་སོང་ད་ཡིན་ཅི་ཡ་ལེ་སྐོར་ཡི་པོབ་ཀོན་ཟ། ཆུ་ལོག་དེས་པོབ་ཀོན་ཟ། ད་ཁོ་རང་ཡི་པོབ་ཀོན་ཟ་ད་ཏིས་པོབ་ཀོན་ལ། ད་ཏིས་ད་ང་ཚོ་ཏིས་ད། ཡ་ཡ་ཏིས་ཚང་མ་ཡ་ར་ཡིན་ལབ་ད། ཁྱོད་ལབ་ད་ག་རེ་ཨེན་ཌིང་ཕི་ནི་ཤིང་ཏིས་ད་མོ་ར་ད། Like, share, subscribe. ཨེ་ཌིཊ་ཨེ་ཌིཊ་ཨེ་ཌིཊ་ཏག་ཏག་བྱེད་མ་ཤེས་ནི། ཡ་ཡ། ཅི་ཀེན་ད་བླུགས་ཡིན་གྱི་འདུག་སུ་བླུགས། ཅི་ཀེན་སུབ། ཡ། ཡ་འོ་ལ་ཅི་ཀེན་ད། རེད་འདུག་ཁྱོད་ཡོད་ཀྱི་བར་གྱི་མེག་སེབ་ཚོ་གང་ཤེས་དུ་འོན་ཕྱིན་ཡིན། འདི་འགྲོ་འདུག་དུས་མཚམས་མཚམས་པ་ཝར་བེང་གི་མེད་ན་དཔེ་ཉམས་འདུག་ཉི་མ་ང་ཉི་མ་ཨའི་ཕོན་7ཡོད་དུས་ཉི་མ་གཅིག་ལ་ཐེངས་མ་བཞི་ཅར་ཇི་བྱེད་དགོས་ཤིག་ང་ཡི་ཅར་པ་ཝར་བེང་ཁྱེར་འགྲོ་ད་ནི་ང་ཁ་ཅིག་ལ་བས། པ་ཝར་བེང་ཁྱེར་ཤི་ད་པ་ཝར་བེང་ག་ཅར་ཇར་ཁྱེར་མི་འདུག་འདི་ལ་སོ། ཐེངས་མ་གཅིག་ཁྱེར་རང་ཤ་ཤ། ག་ལོ་རེ་ང་གི་འདི་མེག་སེབ་འདི་ཉོས་པ་ཝར་བེང་འདི། མོ་ཆོབ་སྟེ་མོ། ཡུ་ད། ཉོ་གོ། ཡ་ཡ་གོ། ཀེམ་ར་ཀེམ་ར། དོ་ཆོབ་སྟེ་མོ། དོ་མ་ཡག་སྟེ། ཨོ་པེ་ཀོ་པེ་ཀོ་དེ་བ་བསྟན་མི་འདུག་ཡ། ག་ལ་ག་ལ། ཨོ་སྙིང་རྗེ། ད་དེ་མི་ས་སྟ། ད་ད་ཡེ། ད་ཡིན་རྗེས་ད་ང་ཚོ་ད་ག་ཟ་ཟ་ཡིན། ད་མོ་བའི་མང་པོ་ལབ་ཐུབ་མི་འདུག་འོན་ཆེ་ནི་ང་ལབ་ཀྱི་ཡོད། ཆོ་ལོ་འགྲོ་ཆོ་ལོ་འགྲོ། ཞེས་པར་དོ་ཀོ་པི་རའིཊ་ལིར། ཆོ་ལོ་ལ། ཐང་ཚ་རེད། ང་ནེ་མི་འགྲོ་ཤག་ཨེ་ནར་ཇི། ཡག་པོ་བཏང་། ཧ་ལས་ནན་མེ་སེ་ཇི་བཏང་། ཡ་ཡ། ད་འདིར་ད་འདི་ང་ཚོ་མོ་ཊ་འདི་ཡོ་མ་དེ་ཚོའི་དང་མོ་ཉེ། དེ་དེ་ང་ཐེས་ང་ཐེས། བྱེད་ལ་གི་ལ། ཕོན་གཡུག་སར་ས་ལ། ད་ཕོན་གཡུག་སར་ས་ལ། ད་འོ་འདི་ངས་ཕོན་ཚར་རེད་ར། མཐོང་འདུག་འདི་འཇར་གྱི་བཀག་ཤག་ཡ། འོ་འདི་ལ་བཀག་དེ་ཤི་ག་དེ། དེ་ཤི་ག་ད་དུང་འདི་དེ་དེ་ཨང་ཀལ་དེ་འགྲོ་ས་དེ་བ་གཅིག་ལ་མོ་བབས་རེད་ད། དེ་འཇར་གྱི་བ་ལ་འོ་དེ་དེ་དེ་མ་དེ་མ་རེད་དེ་ལ་དེ་བཀག་མེད་ད་ག་བ་ཡིན་ན་ད་དེ་བ་གཅིག་ལ་རག་གི་མོ་དེ་མེད་དེ་དེ་རག་གི་ད་སྙིང་རྗེ། མོ་ཁྱིམ་མཚེས་རེད་ད་ང་ཚོ། སྐྱེ་དམན་ལ་ནི་དེ་ནང་ཚ་ཡང་མི་ལ་འུ་སོ། མིག་ཟེར་ར་མོ། མི་ཚང་མ་མ་མཐོང་། རེད་ཤག་ད་དེ། མོ་ལག་པ་ལྟ། ཆུ་ཚོད་ངོས་སུ་ཕོན། ད་ཆེ་ལ་ལག་པ་ལ། སྙིང་རྗེ། ཅ་ལག་ཚོར་བོ་ཞིག་ཡིན་པ་འདྲ་བོ་ཅིག་དེ་ཨའི་ཕོན་14 Pro Max རེད་ད། ད་སའིཌ་ལ་བཞག་ཨི་ཚོར་ལས་འགྲོ་བས། སའིཌ་ལ་བཞག་སྟེ་སྐད་ཆ་དྲིས། སྐད་ཆ་དྲིས། པར་དུ་ལྟ་དེ་ཤི་ངས་ཕོན་གྱི་བློར་པར་དུ་ལྟ་དེ་ཤི། གམ་ལ་གི་སའིཌ་ལ་བཞག་ये फिर से कल जैसे ऐसे करता है, जैसे तूने पहले करा हुआ था। Thank you for being here. बहुत बहुत धन्यवाद।